ཤིས་བདེ་ལེགས། ངའི་མིང་ལ་ཀརྨ་ལྷུན་གྲུབ་མཚོ་མོ་ཡིན། ངའི་འཛིན་རིམ་ནི་ལྔ་པ་ཡིན། ངའི་སློབ་གྲྭ་ནི་མེན་བ་སམ་བྷོ་ཊ་ཡིན། དེ་རིང་གི་བརྗོད་གཞི་ནི། དེ་རིང་གི་བརྗོད་གཞི་ནི་ང་ཚོ་བོད་སྐད་རྒྱབ་ཡ་དེ་གལ་ཆེན་པོ་ཡོད་པའི་སྐོར་ལ་ཡིན། དང་པོ། ང་ཚོ་བོད་སྐད་ནི་ང་ཚོ་ལུང་པ་བོད་ཡིན་པ་ཤེས་ཐུབ། བོད་པ་ཡིན་པའི་རྟགས་མཚན་ཡིན། གོང་ས་མཆོག་གི་བཀའ་སློབ་ནང་། གོང་ས་མཆོག་གི་བཀའ་སློབ་ནང་ལ་ང་ཚོ་བོད་སྐད་རྒྱག་གལ་ཆེན་པོ་ཡིན་པའི་སྐོར་གསུངས་ཡོད། ང་ཚོ་བོད་སྐད་མ་རྒྱག་ན་ཨ་ནི་དེ་ང་ཚོ་བོད་རིག་གཞུང་གི་བརླག་གི་ཡོད། རྒན་ལགས་ཀྱིས་ཉི་མ་རྟག་པར་ང་ཚོ་ལ་བོད་སྐད་རྒྱག་གལ་ཆེན་པོ་རེད། བོད་སྐད་རྒྱག་གལ་ཆེན་པོ་རེད་ལབ་ནས་གསུང་གི་ཡོད། འདི་གསུང་གི་ཡོད། ག་ཅི་ལབ་ན་ང་ཚོ་བོད་སྐད་རྒྱག་གལ་ཆེན་པོ་རེད། ག་ཅི་ལབ་ན་བོད་སྐད་མ་རྒྱག་ག་བྱས་ན་རྗེས་མ་མི་དེ་ཚོ་གིས་ཚུར་ཆེད་ལས་རྒྱག་གི་རེད། ང་ཚོ་བོད་སྐད་མ་རྒྱག་རྒྱ་གར་འགྲོ་སྐད་རྒྱག་ག་བྱས་ན་ནི་དེ་བོད་པ་མེད་ས་རེད། རྒྱ་གར་ཡིན་ས་རེད། ག་ཡིན་ཁོ་རྒྱ་གར་གྱི་སྐད་དེ་བོད་སྐད་དེ་ཤེས་ཀྱི་མི་འདུག་ངོ་ཚ་ལ་ལ་ནི་ཆེད་ལས་རྒྱག་གི་རེད། ཨ་ནི་དང་པོ་ཨ་ནི་ང་ཚོ་དེ་སང་ད་ད་ས་ནས་ད་ལྟ་དུས་ཚོད་འདི་ཚང་མ་སངས་རྒྱས་ཀྱི་ཆོས་ཚང་མ་ཡག་པོ་དག་ཤོས་འདི་ཚང་མ་བོད་པ་ཐོག་ནས་ཡིན་ཙང་བོད་སྐད་ཀློག་སྟངས་ཡག་པོ། བོད་སྐད་བཤད་སྟངས་ཡག་པོ། ཞེ་ས་ཐོག་ནས་ཡག་པོ་བཤད། ཅིག་གཙང་མ་བྱེད་འདི་གཙང་མ་བྱེད་ནི་བཤད་དཔེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། ཨ་ནི་གཉིས་པ་དེ་ང་ཚོ་ཆོས་དང་རིག་གཞུང་དང་དེ་ཚོ་ཚང་མ་ད་ང་ཚོ་ངེས་སོ་ང་ཚོ་བོད་པ་ཡིན་ཙང་བོད་སྐད་རྒྱག་མ་ཐུབ་ན་ངོ་ཚ་ཆེན་པོ་རེད། ངས་དེ་སོ་སོ་ག་ཅིག་ལྟ་རྒྱུ་ཡོད། ཐུགས་རྗེ་གནང་།